དེར་དེ་ཨ་ནི་འབྲུག་པ་བཀའ་བརྒྱུད་སྤྱི་ནས་བརྟན་བཞུགས་གནང་བྱས། དེར་ཡང་རྒྱུ་མཚན་དམིགས་བསལ་གྱི་ཡོད་མ་རེད་དེ། སེམས་ནང་ལ་ཡང་དགའ་སྣང་ཞེ་པོ་ཅིག་བྱུང་། དངོས་གནས་རང་ཁྱེད་རང་ཚོས་དཔེ་ལྷག་བསམ་རྩེ་གཅིག་ཐོག་ནས་སྨོན་ལམ་རྒྱབ་བྱས་བྱེད་ཀྱི་ཡོད་རེད། དེ་སྔའི་འདས་པའི་ལོ་རྒྱུས་གནས་ཚུལ་དེ་ཕར་ཅིག་ཟུར་དུ་བཞག་ད་ད་ལྟ་འདྲ་བའི་གནས་སྐབས་ལ་ཅིག་དངོས་གནས་དྲང་གནས་ཅིག་ཁྱེད་རང་ཚོ་ཡིན་ནའི་ང་ལ་ཡ་ཡིད་ཆེས་བྱེད་ཡ་དང་། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཅིག་ཆོས་བརྒྱུད་གནང་མཁན་ཚང་མ་ལོ་བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད་བསམ་པའི་སྐྱིད་སྣང་རུ་ཅིག་གིས་དེ་རིང་ཤུགས་ཆེན་པོ་ཞེ་པོ་བྱུང་། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡ་ཅིག་འཛུགས་སྐྲུན་ཡག་པོ་ཡོང་ཡ་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་འདི་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་གི་རེད། ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་སིལ་སིལ་ཡོད་པ་ཙམ་གྱིས་བསྟན་པ་རྒྱས་པ་བརྩི་ཡག་གི་མི་འདུག་ག་བསྟན་པ་རྒྱས་ཟེར་ཡ་དེ་དངོས་གནས་དྲང་གནས་རང་ལ་ཡ་ལུང་རྟོགས་ཀྱི་ཡོན་ཏན་ཅིག་དངོས་གནས་གདེང་ཚོད་འཁེལ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསྟན་པ་རྒྱས་པ་ཟེར་གི་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལོ་ཅིག་ངའི་ངོས་ནས་ཆ་བཞག་ནས་ཅིག་ཆུང་ཆུང་སྒང་ནས་ཅིག་དབུ་ཕར་སྦྱང་ཡག་དང་། ཚད་མའི་གཞུང་སྦྱང་ཡག་དང་དེ་ཚོ་གྲས་མི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ངས་དགའ་རབ་ཤེས་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་གྲས་དེ་ཉིན་ལྟར་བསམ་བློ་བཏང་གི་ཡོད། དེ་སེམས་ནང་ལོགས་ལ་ཡ་ལྷོད་ཤིག་ཤིག་རོ་ཞིག་གི་སྐྱིད་སྣང་རོ་ཡག་པོ་ཞེ་པོ་ཞིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་གཙོ་བོ་ད་སོ་སོ་ཐོས་བསམ་སློབ་གཉེར་བྱས་ནས་ཨེ་ནས་དེའི་བརྗོད་དོན་དེ་ཅིག་གི་སེམས་ནང་ལོགས་ལ་ཕ་གིར་སིམ་བྱས་བསྡད་དུས་ཙ་ནས་བློ་དེ་ལྷོད་ཤིག་ཤིག་རོ་ཞིག་ཡོང་གི་འདུག་ག་ཨེ་ནས་ང་རའི་འདུག་སེ་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི་ཅིག་དངོས་གནས་དྲང་གནས་ཀྱི་བོད་སངས་རྒྱས་ཀྱི་ཆོས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཅིག་བསམ་བློ་ཞིག་བཏང་བྱས་བྱུང་ན། ཨ་ནི་ཞོགས་ཀས་གཉིད་སད་པ་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡོང་དུས་སེམས་འདི་དཔེ་ལྷོད་ཤིག་ཤིག་ཅིག་ཆགས་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཅིག་བར་ཆད་ཟེར་ཡ་ལ་ཕྱི་ལོགས་ལ་ཞབས་བརྟན་སྒྲུབ་ཟེར་ཡ་འདི་སྐད་ཆ་མ་རེད། སོ་སོའི་སེམས་རྒྱུད་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་དེ་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་གི་དེ་བསམ་བློ་གཏོང་དང་། དེའི་ཅིག་གི་དེ་གཟབ་གཟབ་བྱས་བསམ་བློ་བཏང་ན་གང་ལྟར་རང་བཞིན་གྱི་སེམས་འདི་ཞི་བདེ། ལྷོད་ཤིག་ཤིག་ཅིག་གི་ཅིག་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་དེ་ལ་ཡ་ཅིག་གདོང་ལེན་བྱེད་མ་ཐུབ་ཡག་གི་སེམས་ཞུམ་བསྡད་ཡག་སོགས་ལ་ཁྱོན་ནས་མེད་བསྡད་མཁན། སེམས་ནང་ལ་སྐྱིད་སྣང་རབ་ཅིག་ཡོང་བསྡད་ཡག་ད། ཨེ་ནི་གཙོ་བོ་སྟོན་པ་བཅོམ་ལྡན་འདས། ཨེ་ནི་ཡང་སྒོས་རྒྱན་དྲུག་མཆོག་གཉིས་ཀྱི་ཨེ་ནི་སྟོན་པ་འདི་གྱིས་འདི་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན་པ་ཞིག་བསམ་བློ་འཁོར་ནས་ཨེ་ནི་སེམས་ནང་ལོགས་ལ་ཡང་སྤྲོ་བ་དང་། སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་འདུག་ག་བྱས་ཙང་ཨེ་ནི་ཚང་མ་ལོག་གི་ང་ཚོ་ཚང་མ་ལོག་བཅོམ་ལྡན་འདས་ཀྱི་རྗེས་འབྲང་། ཨེ་ནི་རྒྱ་གར་གྱི་དཔལ་ནཱ་ལེནྡྲའི་དེ་མཁས་དབང་དེ་ཡི་དེ་གི་ཅིག་གསུང་གི་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་དེ་གིས་ང་རང་ཚོ་སེམས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་སྒོ་ག་ནས་བསམ་བློ་བཏང་པ་ཡིན་ནའི་བསམ་བློ་བཏང་ཡོད་བསྡད་པ་ཞིག་གི་བསམ་བློ་བཏང་གཅིག་མ་གཏོགས་མེད་པ་བྱས་ཁོ་ལྐུགས་པ་ཨུ་ཚུགས་བྱས་ནས་བྱས་མ་རེད། དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དབུ་མ་འཇུག་པ་བྱས། ཨེ་ནི་ཚད་མ་རྣམ་འགྲེལ་བྱས། ཨེ་ནི་ད་འདིའི་སྒང་ད་མཛོད་དང་འདུལ་བ་ལ་དེ་ཙམ་རང་ཡང་བསམ་བློ་རྒྱ་ཆེན་པོ་གཏོང་ཡ་ཡོད་མ་རེད། སློབ་དཔོན་དབྱིག་གཉེན་ཨ་ན་བཞུགས་ཡོད་ན་བཀའ་འདྲི་དེ་འདྲ་ཞུ་ཡ་ཡོད་རེད། དེ་ནས་སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུངས་འགྲོ་ཡིན་ན་མི་ཤེས་ད། ད་ག་ད་དབུ་མ་འཇུག་པ་དང་ཚད་མ་རྣམ་འགྲེལ་དང་། འོ་འདི་ནི་ད་ཞེ་པོ་ཅིག་བསམ་བློ་བཏང་འདུག་ཡག་པོ་ཞེ་པོ་ཅིག་རེད་ཤག་ང་ཆུང་ཆུང་སྒང་ནས་དབུ་མ་འཇུག་པ་ཟིན་པ་རེད། ཨ་ནི་ཚད་མ་རྣམ་འགྲེལ་ག་རུ་ཟིན་ཡོད་རེད། དེ་ཡིན་དུས་ད་དེང་སང་བསམ་བློ་བཏང་དུས་ཙ་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་དཔེ་གཅེས་ནོར་རུ་ཆགས་བྱས་ཕན་ཐོགས་ཞེ་པོ་ཞིག་འདུག་མི་ལ་བཤད་དུས་ཡིན་ཕན་ཐོགས་ཞེ་པོ་ཞིག་འདུག་ཨ་ནི་དེ་རིང་ཁ་སང་ཡ་མཚན་པ་རུ་ཅིག་ལ་ཡ། ཚན་རིག་གི་དངོས་པོ་ཡར་རྒྱས་ཕྱིན། ལྷག་པར་སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་རུ་གསར་པ་ཅིག་བྱས་ཡོང་དུས་ཙ་ནས་ང་ཚོའི་གཞུང་ནང་ལ་གསུངས་བཞག་པ་འདི་སེམས་ཁམས་རིག་པ། དེང་སང་ཚན་རིག་པ་ཚོས་བཤད་ཡ་འདི་ཡིན་འདི། སྒོ་ཀུན་ནས་ཕ་གིར་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་སེམས་ཁམས་རིག་པའི་སྐོར་གྱི་མི་ཚོས་ཆོས་ལ་དད་པ་ཡོད་མ་རེད་དེ། ཡིན་ནའི་ཅིག་བསམ་བློའི་འགྲོ་སྟངས་དང་དེ་ཚོའི་ཐོག་ལ་ང་རང་ཚོའི་སེམས་ཁམས་རིག་པའི་ནང་ལ་གསུངས་བཞག་པ་དེ་ལ་དམིགས་བསལ་གྱི་དོ་སྣང་བྱས་ནས་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། འོ་ད་ངས་དེ་ཅིག་ནང་པའི་སེམས་ཁམས་རིག་པའི་སྐོར་ཅིག་རིག་གནས་དེ་ཚོའི་སྐོར་ལ་དོ་སྣང་ཡོད་མཁན་དེ་འདྲས་ཅིག་ངའི་རྩ་ལ་ཡ་ཚན་རིག་པ་ཆོས་ཁས་མི་ལེན་མཁན། འོ་ཨེ་ནི་ནང་པའི་ཆོས་ཡི་ཁས་མི་ལེན་མཁན། འོ་ད་ག་ད་དེ་འདྲ་ཞིག་གི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་གཞུང་ནས་ཅིག་སེམས་ཁམས་རིག་པ་གསུངས་བཞག་པ་དེ་གི་དངོས་གནས་དྲང་གནས་ཀྱི་དོན་དང་མཐུན་པ། དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་སེམས་ལ་ཞི་བདེ་ཡོང་ཡག་དེ་འདྲ་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། ཨ་ནི་ང་རང་ཚོས་ད་ལུས་ལ་ཆོས་གོས་གོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་བྱས་བསྡད་དུས་ཙ་ནས་དངོས་གནས་དྲང་གནས་ཀྱི་ཕྱི་ནང་མཚུངས་པ་ཅིག་གི་སེམས་ཁམས་རིག་པའི་སྐོར་ཚོའི་ཏོག་ཙམ་དོ་སྣང་བྱས། ཨ་ནི་སེམས་ཞི་ཞིང་དུལ། དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི། བཅོམ་ལྡན་འདས་ཞལ་བཞུགས་དུས་ཨ་ནི་འཁོར་རྣམ་པ་བཞི་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་ག་ཟེར་རེད། ཉེ་འཁོར་ལ་ཡང་གཞན་དང་མི་འདྲ་བ་ཅིག་གི་ཞི་ཞིང་དུལ་བ་མི་འདྲ་བ་ཅིག་ཡོད་རེད། ཙང་ང་རང་ཚོས་ད་ལུས་ལ་ཆོས་གོས་གྱོན། ཨ་ནི་ངག་ལ་སྡེ་སྣོད་གསུམ་འདི་འདྲ་བཤད་ཡོང་དུས་ཙ་ནས་ད་ག་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཅེས་ག་ད་ཅིག་གི་ཁྱད་ཆོས་རོ། ཕྱི་ནང་གཉིས་མཚུངས་ཅིག་གི་དེ་འདྲའི་ཅིག་བྱེད་ཐུབ་ན། ཨ་ནི་སོ་སོ་ལ་ཡིན་ནའི་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཡོད་རེད། ཨ་ནི་བསྟན་པ་སྤྱི་ལ་ཆ་བཞག་ནས་ཨོ་འདི་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་རེད་འདྲ་གི་མ་རེད་ཟེར་ཅིག་གི་སྤྱི་ཚོགས་ནང་ལ་ཡིན་ནའི་འདི་འདྲ་གི་མཐོང་ཚུལ་ཡོང་བསྡད་ཡག་ཅིག་ཡིན་དུས་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་འགྲོ་གི་ཡོད། དེ་འདྲའི་གི་བསམ་བློ་བཏང་དུས་སེམས་ལྷོད་ཤིག་ཤིག་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་ཚང་མ་ལོག་གི་ད་ལུས་ལ་ཆོས་གོས་ངུར་སྨྲིག་གོན། ཨ་ནི་ངག་ལ་ཡ་ཅིག་གི་སྡེ་སྣོད་གསུམ་གྱི་དོན་དག་དེ་ཚོ་ཐད་དུ་ཅིག་བཤད་ཡོང་དུས་ཙ་ནས་ཨ་ནི་ཚང་མས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ད་རེས་ཁ་སང་ཅིག་སྤྱིར་བཏང་ད་ཆོས་ལ་དོ་སྣང་བྱེད་མཁན་ཉུང་ཉུང་ཅིག་བཟོ་གི་རེད་དེ། ཀ་ད་ནང་པའི་ཆོས་ཀྱི་བསམ་བློའི་འགྲོ་སྟངས་དང་དེའི་ཐོག་ལ་སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་མེད་པ་བྱས། ཁོ་ག་ད་འཕྲལ་དུ་སེམས་བག་ཕེབས་པོ་ཅིག་དང་ལྷོད་ལྷོད་ཡོང་ཡག་ལ་ཡ་མང་པོ་ཅིག་གིས་དགའ་པོ་ཞེ་པོ་བྱེད་འདུག་བ། ངས་ངོ་ཤེས་པ་ཚན་རིག་པ་དེ་འདྲ་མང་པོ་ཅིག་གིས་སེམས་ཁམས་རིག་པའི་ཚན་རིག་པ་དེ་འདྲ་མང་པོ་ཅིག་གིས་ངའི་འཁྲིས་ལ་ཡོང་བྱས་ཅིག་གི་སེམས་ཀྱི་ཞི་བདེ་འགྲོ་སྟངས་སྐོར་འདྲའི་སྐད་ཆ་དྲི་མཁན་མང་པོ་ཞིག་ཡོང་གི། བྱས་ཙང་ཀ་ཨ་ནི་ང་རང་ཚང་མ་ལོག་གི་སྔོན་ལ་སོ་སོས་ལག་ལེན་ཡག་པོ་ཞིག་བཀལ། ཨ་ནི་སོ་སོ་ཉམས་མྱོང་ཡོད་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་བྱུང་བ་ཡིན་ན་ཁོས་བསྟན་པ་ལ་ཕན་གྱི་རེད། ད་ག་ཡིན། ཐུགས་རྗེ་ཆེ། གནང་བ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཚང་མ་ལོག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ལྷག་བསམ་རྣམ་དག་བྱས་ནས་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་སྨོན་ལམ། ལྷག་པའི་བསམ་པས་ཀུན་ནས་བསླངས་ཏེ་སྨོན་ལམ་རྒྱག་དུས་ཙ་ནས་ཏན་ཏན་སྨོན་ལམ་དེ་གི་འབྲས་བུ་ཅིག་ཏན་ཏན་ང་ཚོ་མཐོང་ཆོས་ལ་ཡོང་ཐུབ་ཀྱི་རེད། ཐུགས་རྗེ་ཆེ།